མི་ཚེའི་ལམ་སྟོན། དང་པོ། རང་རིགས་གཙང་སྤེལ་དང་མི་རིགས་སྲུང་སྐྱོབ། ཁྱེད་ཚོ་བུད་མེད་རྣམས་ནས་རང་གི་མི་རིགས་རྒྱུད་གཙང་འཕེལ་ཐབས་ཀྱི་འགན་འཁུར་བྱེད་དགོས་པ་ནི་གལ་གནད་ཆེན་པོ་ཡིན། བཟའ་ཚང་སྦྲེལ་ཟིན་པ་རྣམས་སྨོས་མེད། བཟའ་ཚང་མ་སྦྲེལ་བའི་བུད་མེད་ཚོས་རང་རིགས་གཙང་མའི་བུ་རྒྱུད་འཕེལ་ཐབས་བྱས་པ་ལས། གང་བྱུང་ཆད་གཅོད་བྱས་ན་མི་འགྲིག། མ་བོད་པ་དང་ཕ་མི་རིགས་གཞན་དག་ཡིན་པའི་བུ་ཕྲུག་མང་པོ་འཕེལ་རྒྱས་བྱུང་ན། བོད་མི་རིགས་གཏན་བརླག་ཏུ་འགྲོ་བའི་ཉེན་ཁ་ཡོད། དེ་འདྲ་མིན་པར་བོད་མི་ནང་ཁུལ་འདུས་པ་ལས་བྱུང་བའི་རིགས་རྒྱུད་སྤེལ་དགོས་པའི་གནད་དོན་འདིར། ཁྱེད་ཚོས་སྣང་ཆུང་མ་བྱས་པར་སེམས་ལ་བཞག་དགོས། དེ་ནི་དེང་སང་འཛམ་གླིང་འདིའི་སྟེང་ཆོས་ལྡན་གྱི་མི་རིགས་ལོ་རྒྱུས་ཅན་ཞིག་རྩ་བརླག་ཏུ་འགྲོ་བའི་དུས་རབས་ཡོ་ལང་འདི་འདྲའི་སྐབས་སུ་དངོས་འབྲེལ་གྱི་གནད་འགག་ཆེན་པོ་ཡིན། དཔེར་ན། སྔར་སངས་རྒྱས་མྱ་ངན་ལས་འདས་པའི་རྗེས་སུ། ཐེག་ཆེན་གྱི་བསྟན་པ་ཤིན་ཏུ་ཉག་ཕྲ་གྱུར་པའི་སྐབས་ཤིག་ལ། དགེ་བསྙེན་མ་ཞིག་གིས་སངས་རྒྱས་ཀྱི་བསྟན་པ་འཇིག་པར་སྙིང་ནས་མ་བཟོད་ཀྱང་། རང་གི་ནུས་པས་བསྟན་པ་གསོ་མི་ནུས། བསྟན་པ་གསོ་བ་ལ་སྨོན་ལམ་གྱི་མཐུ་སྨིན་པའི་རིགས་རྒྱུད་བཟང་པོ་ཞིག་འབྱུང་དགོས་པ་གལ་ཆེ་བར་མཐོང་སྟེ། རྒྱལ་པོ་ཞིག་དང་འདུས་པ་ལས་རྒྱལ་སྲས་ཐོགས་མེད་དང་། བྲམ་ཟེ་ཞིག་དང་འདུས་པ་ལས་སློབ་དཔོན་དབྱིག་གཉེན་ཞེས་ཡོངས་སུ་གྲགས་པ་དེ་ཉིད་འཁྲུངས་ཏེ། ཁོང་གཉིས་ཀྱིས་བསྟན་པ་ལ་བྱ་བ་རྒྱ་ཆེར་མཛད་པ་ལྟར། ཕྱིན་ཆད་བོད་རང་དབང་རང་བཙན་གྱི་གཏམ་སྒོ་ལས་མཇུག་སྐྱེལ་མཁན་དང་། སངས་རྒྱས་བསྟན་པའི་ཞབས་འདེགས་ཞུ་མཁན་རིགས་རྒྱུད་གཙང་མ་འཕེལ་ཐབས་ལ་དོ་སྣང་བྱེད་དགོས། བོད་རང་བཙན་ད་ལྟའི་བུ་ཕྲུག་རྣམས་ཀྱི་དུས་སྐབས་སུ་ཡོང་མིན་ངེས་པ་མེད་པས། སེམས་ཐག་ཐུང་ངུ་མ་བྱས་པར། མིག་རྒྱང་རིང་པོར་བལྟས་ཏེ། རང་རིགས་གཙང་མའི་བུ་རྒྱུད་འཕེལ་ཐབས་དང་། དེ་དག་གསོ་སྐྱོང་བྱ་རྒྱུ་དེ་ནི་གལ་འགངས་ཆེན་པོ་ཞིག་ལ་ཆ་འཇོག་བྱེད་དགོས། རྩ་དོན་འདི་དག་གལ་ཆེར་ངོས་འཛིན་བྱེད་དགོས་པ། དཔེར་ན། རྒྱ་ནག་ཁྱོན་ལ་མི་ལོ་བརྒྱ་ཕྲག་གསུམ་ཙམ་རིང་དབང་བསྒྱུར་བྱེད་ཐུབ་པའི་མི་འབོར་དང་། སྐད་ཡིག་ཤེས་རིག་སོགས་ཐ་དད་པའི་མན་ཇུའི་མི་རིགས་རྣམས་ལ། རྒྱ་ནག་ཧན་མི་རིགས་ཚོས་རིམ་བཞིན་གཉེན་སྒྲིག་རྒྱ་ཆེར་བྱས་པ་ལ་བརྟེན་ནས། ད་ཆ་མན་ཇུའི་མི་རིགས་རྣམས་རྒྱ་ནག་ཧན་མི་རིགས་ནང་བྱེ་མ་ཆུ་སིམ་ལྟ་བུར་གྱུར་པ་དང་། དེ་བཞིན་དུ་དེང་སང་བོད་ནང་དུ་ཡང་རྒྱ་མི་གུང་ཁྲན་ནས་བོད་མི་ཚོ་རྒྱ་མི་དང་གཉེན་སྒྲིག་རྒྱ་ཆེར་བྱེད་བཅུག་སྟེ། ནམ་ཞིག་བོད་མི་རིགས་རྩ་མེད་དུ་གཏོང་རྒྱུའི་ཐབས་ཇུས་བྱེད་བཞིན་པའི་གནད་དོན་འདི་དག་རང་ཅག་བོད་མི་ཚོས་ནམ་ཡང་མ་བརྗེད་སྙིང་བཅངས་ཐོག་མི་རིགས་ཀྱི་གནད་དོན་ལ་བསམ་ཤེས་ཀྱིས། རང་རིགས་གཙང་མའི་བུ་རྒྱུད་སྤེལ་རྐྱང་བྱེད་རྒྱུ་རྩ་དོན་གལ་ཆེར་འཛིན་དགོས། སྤྱི་ལོ་1960ཟླ་བ་8པའི་ཚེས་25ཉིན། རྡ་ས་ནས་ལམ་བཟོར་འགྲོ་མཁན་བོད་མི་ཁག་ཅིག་ལ་བསྩལ་བའི་བཀའ་སློབ། གཉིས་པ། འཇིག་རྟེན་སྲིད་ལུགས་དང་ཡ་རབས་བཟང་སྤྱོད། ང་ཚོ་ཆོས་པ་ཡིན་པས་འཇིག་རྟེན་མི་ཤེས་ཞེས་ཁ་བྲལ་ནས་འགྲོ་ཐབས་མེད་པའི་སྐོར་སྐད་ཆ་མང་པོ་བྱུང་བ་བཞིན། སྲིད་ལུགས་ལ་ཡང་འཇིག་རྟེན་ཡ་རབས་ཀྱི་སྲིད་ལུགས་དང་མ་རབས་ཀྱི་སྲིད་ལུགས་གཉིས་ཡོད་པས། ཡ་རབས་ཀྱི་སྲིད་ལུགས་ཐོག་ལ་འགྲོ་ཡང་ཐུབ་ལ་ངེས་པར་འགྲོ་འོས། དེ་ཡང་ང་ཚོ་བོད་མི་རིགས་གཅིག་གི་དོན་ལ་འགྲོ་འོས་བརྗོད་པ་མིན། འཛམ་གླིང་རྒྱལ་ཁབ་དང་སྐད་ཡིག་འགྲོ་ལུགས་སོགས་ཚང་མ་གཅིག་གྱུར་ཐོག་ཕྱིན་ན། ང་ཚོ་བོད་མི་རིགས་གཅིག་གི་གཞུང་གཅིག་ཨུ་ཚུགས་བྱེད་དོན་མེད། དེ་འདྲའི་དུས་ཚོད་མ་སླེབས་བར་ང་ཚོ་བོད་མི་རིགས་འདི་འདྲ་ཞིག་ཡོད་པས་ན། དེ་དང་འཚམས་པའི་གཞུང་ཞིག་ངེས་པར་དགོས་པས། དེར་ཇི་སྲིད་བར་རྩོད་པ་རྒྱག་དགོས། ཆོས་པ་ཡིན་ཀྱང་ཆོས་སྲིད་ཟུང་འབྲེལ་ཐོག་ཏུ་ངེས་པར་འགྲོ་དགོས། བོད་སྤྱི་མཐུན་གྱི་འཚོ་ཐབས་སུ་ཆོས་སྲིད་ཟུང་འབྲེལ་མེད་ཐབས་མེད་པ་ཚང་མས་ཤེས་གསལ་ལྟར། སྲིད་ཀྱི་འཚོ་བ་ཉམས་སུ་ལེན་སྟངས་ཀྱང་དུས་ཚོད་དང་བསྟུན་ནས་འགྲོ་དགོས། དེང་སང་རྒྱ་གར་བའི་ས་ཐོག་ཏུ་སླེབས་ནས་བྲོས་བྱོལ་བའི་གནས་སྐབས་དང་། མ་འོངས་པར་བོད་རང་བཙན་གྱི་ཉི་མ་འཆར་སྐབས་འགྲོ་སྟངས་སྔ་མོའི་རྙིང་པ་དེ་བཞིན་འགྲོ་དགོས་བསམ་མཁན་མེད་ཤག་ལ། དེ་འདྲའི་གནས་ཚུལ་ཡང་ཡོང་མི་སྲིད་པས། དུས་ཚོད་དང་བསྟུན་ནས་འགྲོ་དགོས། སྐབས་རེ་མིའི་བསམ་བློ་གཏོང་སྟངས་མི་འདྲ་བ་ཡོང་སྲིད་ལ། ལོ་རྒན་གཞོན་གྱི་ཆ་ནས་ཀྱང་བསམ་བློ་མི་མཐུན་པ་ཡོང་སྲོལ་ཡོད། འོན་ཀྱང་ང་ཚོ་སྤྱི་ཚོགས་གསར་པའི་བསམ་བློའི་ཐོག་འགྲོ་དགོས་ལ་འགྲོ་འོས་པའང་ཡིན། གཅིག་གི་བསམ་བློའི་ནང་ཧ་ཅང་འགྱུར་ཚབས་ཆེན་པོའི་ཐོག་ནས་རྒྱ་མིའི་སྐད་ཆ་ལྟར་གནམ་ས་མགོ་རྟིང་སློག་པ་ལྟ་བུའི་བསྒྱུར་བཅོས་མ་བྱས་ན་གསར་བརྗེ་འགྲུབ་ཐབས་མེད་བསམ་པ་ཞིག་དང་། ཡང་གཞན་ཞིག་གི་བསམ་བློའི་ནང་གསར་བརྗེའི་ལམ་ལ་འགྲོ་དགོས་པ་ངེས་པར་འགྲོ་ཐུབ་པ་ཡིན་ན་ཡང་། འགྲོ་སྟངས་ཐད་གོམ་པ་སྤོ་ས་རེ་རེ་བྱུང་ན། གོམ་པ་རེ་རེ་སྤོ་བའི་བསམ་བློ་ཡོད། དེ་གཉིས་བསམ་ཕུགས་རིང་ཐུང་ཙམ་མ་གཏོགས། གཉིས་ཀར་རྒྱལ་གཅེས་ཀྱི་བསམ་པ་དང་། མི་རིགས་ལ་ཤ་ཞེན། བསྟན་པ་ལ་གུས་ཞེན་བཅས་ཡོད་ལ། ཆབ་སྲིད་བསྒྲུབ་བྱའི་དམིགས་ཡུལ་ཡང་གཅིག་པ་ཡིན། འོན་ཀྱང་དེ་གཉིས་མགྱོགས་བུལ་མི་མཐུན་པ་དེས་སྐབས་རེ་འགལ་བ་ཡོང་བའི་སྐབས་ལ། རྒྱ་མིའི་སྐད་ཆ་ལྟར་ འཐབ་ཕྱོགས་གཅིག་གྱུར་བྱ་རྒྱུ་ཧ་ཅང་གལ་ཆེན་པོ་ཡིན། རྒྱལ་གཅེས་དང་མི་རིགས། བསྟན་པ་བཅས་ལ་བསམ་བློ་གང་ཡང་མེད་པའི་མི་དེར། ཇི་སྲིད་བསམ་བློ་བསྒྱུར་བཅོས་མ་བྱུང་བ་དེ་སྲིད་དུ་འཐབ་ཕྱོགས་གཅིག་གྱུར་ཡོང་ཐབས་མེད། དེ་མ་གཏོགས་རྩ་བ་ང་ཚོའི་རྒྱལ་གཅེས་ཀྱི་བསམ་པ་དང་སྤྱི་དོན་གྱི་དམིགས་ཡུལ་གཅིག་པ་ཡིན་སྟབས། བསམ་ཚུལ་མི་འདྲ་ཡང་ང་ཚོས་འཐབ་ཕྱོགས་གཅིག་གྱུར་གྱི་བསམ་བློ་བཏང་སྟེ་དཔུང་པ་གཤིབ་ནས་ལས་ཀ་བྱེད་ཐུབ་ཀྱི་རེད། ད་ལྟའི་གནས་ཚུལ་དང་བསམ་ཚུལ་ཤེས་པའི་ཐོག་ནས། དུས་དང་འཚམས་པའི་གོམ་པ་སྤོ་མ་ཐུབ་ཚེ། གཅིག་བྱས་ན་དཀའ་ངལ་ཆེན་པོ་ཡོང་སྲིད་པས། ཚང་མས་སྤྱི་ཚོགས་ཀྱི་ལྟ་བ་འཁྱེར་སྟངས་ལེགས་པོ་ཞིག་དགོས་པ་གལ་ཆེན་པོ་ཡིན། བར་ལམ་ལོ་ཤས་ནང་དེ་འདྲའི་གནས་ཚུལ་མཐོང་གི་འདུག་དུས་སྐབས་རན་པོ་དང་འཚམ་པོ་ཞིག་ལ་གོམ་པ་སྤོ་བཞིན་དུ། སྤྱི་ཚོགས་གསར་བརྗེའི་ཆབ་སྲིད་ཀྱི་འཚོ་བ་སྐྱེལ་ཐུབ་པ་དགོས། ཕྱོགས་གཞན་ནས་བཤད་ན། དོན་དུ་རང་རེ་ཆོས་སྲིད་ཟུང་འབྲེལ་གྱི་ལམ་ལ་འགྲོ་རྒྱུའི་འཆར་གཞི་ཡོད་ལ། མདུན་ལམ་ཡང་མཐོང་བཞིན་ཡོད་པ་དེར་འགྲོ་རྒྱུའི་འདུན་པ་ཡོད་པ་ལྟར། ད་ལྟ་ནས་གོམ་པ་གཅིག་ལས་མ་བྱུང་ཡང་སྤོ་རྒྱུ་གལ་ཆེན་པོ་རེད། ང་ཚོ་ཚང་མ་སྐད་ཆ་ཤོད་སྐབས་བསམ་བློའི་གོ་རྟོགས་མཐོ་པོ་ཡོད་པ་ལྟར། དངོས་གཞིའི་ལག་ལེན་ལའང་དེ་བཞིན་བསྟར་རྒྱུ་གལ་ཆེན་པོ་འདུག་པས། ཚང་མར་ང་སྒེར་གྱི་ངོས་ནས་དེ་དོན་གཞེན་སྐུལ་ཞུ་རྒྱུར་ཐུགས་ལ་བཅངས་རོགས་གནང་ཞུ་རྒྱུ་ཡིན། སྤྱི་ལོ་1964ཟླ་བ་3པའི་ཚེས་10ཉིན་གསུམ་བཅུའི་དུས་དྲན་ཐེངས་ལྔ་པར་བསྩལ་བའི་བཀའ་སློབ། གསུམ་པ། ཡུལ་གོམས་ལ་བརྩི་སྲུང་དང་མཐུན་ལམ་དམ་ཟབ། གླང་ཤར་དོ་སྣང་བྱེད་སྒོའི་སྐོར་དེ་སྔོན་ནས་སྐད་ཆ་བྱུང་བ་ལྟར། ཚང་མས་དོ་སྣང་བྱེད་བཞིན་ཡོད་ཀྱང་ད་དུང་ཀླན་ཀ་མེད་དམ་སྙམ་པ་འདུག་ང་ཚོ་རྒྱ་གར་མངའ་སྡེ་ཞིག་གི་ནང་གནས་སྡོད་བྱས་དང་བྱེད་བཞིན་ཡོད། ཡུལ་མི་ཚོས་ལྷའི་རིགས་ལྟ་བུར་དད་པ་དང་བརྩི་འཇོག་བྱེད་ས་དེར་སྐུ་སེམས་ཞུས་ན། དེ་ནི་ཉེན་ཁ་ཆེན་པོ་ཡིན། ཚང་མས་གཟབ་གཟབ་བྱས་ན་མ་གཏོགས་དེ་འདྲའི་ཀླན་ཀ་ལྷག་ན། དེ་ནི་མི་རེ་ཟུང་གི་གནས་ཚུལ་མིན་པ། མི་རིགས་སོ་སོའི་ཆོས་དང་ཤེས་རིག་གི་འབྲེལ་བ་ཡོད་པའི་རྩ་དོན་ཞིག་ཡིན་སྟབས། རྒྱ་ཆེའི་མི་མང་དང་འགལ་ཟླར་འགྲོ་རྒྱུའི་ཉེན་ཁ་ཡོད། དེ་བཞིན་མངའ་སྡེ་འདིའི་ནང་ཆང་གི་ལག་ལེན་མི་ཆོག་པ་ཡིན་སྟབས། བོད་མི་ཚོ་རང་ཡུལ་དང་བྲལ་བའི་སེམས་སྐྱོ་པོའི་ངང་ཚ་བའི་ནང་ལས་ཀ་བྱེད་དགོས་པས། རང་གི་སྐོམ་ཆང་ཕྲན་བུ་བེད་སྤྱོད་མི་བྱ་ཐུ་མེད་བྱུང་ན་མ་གཏོགས། མངོན་གསལ་དོད་པོའི་བེད་སྤྱོད་དང་། གཞན་ལ་སྦྱིན་པ། འཚོང་བ། ལྷག་པར་རྒྱ་གར་ཡུལ་མི་ཚོར་སྦྱིན་ཚོང་སོགས་བྱས་ན། སྐྱོན་ཆེན་པོ་ཡིན་པས་ཡིད་གཟབ་བྱ་དགོས། ཡུལ་ཆུ་བཏུངས་ནས་ཡུལ་ཁྲིམས་འཁུར་ཞེས་པ་ལྟར། གོང་གི་གནས་ཚུལ་དེ་དག་རྒྱ་གར་གྱི་ཡུལ་སྲོལ་ཡིན་པས་ང་ཚོས་བརྩི་བཀུར་བྱེད་དགོས་པ་ལས། ང་ཚོ་བོད་མི་ཡིན་པས་བརྩི་མི་དགོས་བསམ་ན་ནོར་འཁྲུལ་རེད། རྒྱ་གར་ཡུལ་མི་ཚོར་མཐུན་ལམ་བྱ་རྒྱུ་གལ་ཆེན་པོ་ཡིན། མི་བྱེ་བྲག་པ་འགའ་རེ་ནས་བོད་མིར་མཐོང་ཆུང་ཁྱད་གསོད་བྱེད་སྲིད་ཀྱང་། རྩ་བ་ང་ཚོས་རྒྱ་གར་འཕགས་པའི་ཡུལ་ཞེས་འབོད་པ་ལྟར། བོད་མི་དགེ་ཕྲུག་དང་རྒྱ་གར་ང་ཚོའི་དགེ་རྒན་ལྟ་བུ་ཡིན། འཕགས་ཡུལ་དུ་བཅོམ་ལྡན་འདས་བྱོན་མེད་ན། བོད་ཡུལ་མུན་པའི་གླིང་དུ་ལུས་ཏེ། ད་གཟོད་ང་ཚོ་མགོ་ཏིག་ཏིག་འདི་ལྟར་བྱེད་མི་ཐུབ། དེ་བཞིན་རྒྱ་གར་དང་བོད་གཉིས་ལོ་སྟོང་ཕྲག་རིང་གི་འབྲེལ་བ་ཡོད་པའི་ཉེར་ལེན་གྱིས་ང་ཚོ་བཙན་བྱོལ་དུ་གྱར་སྐབས། ཁྱིམ་མཚེས་རྒྱལ་ཁབ་འདྲ་འདྲའི་ནང་ནས་མི་འདྲ་བ་ང་ཚོར་བདག་སྤྲོད་དང་གཅེས་སྐྱོང་བྱས་པ་འདི་དག་བཀའ་དྲིན་ཤིན་ཏུ་ཆེན་པོ་ཡིན། ཚུར་བྱེད་སྟངས་བཟང་ངན་ལ་མ་ལྟོས་པར་ང་ཚོས་ཕར་བྱེད་སྟངས་ཀྱི་ཐད་ལ། བོད་མི་ཚོ་ཚུལ་མཐུན་གཉོམ་ཆུང་ཡག་པོ་འདུག་ཟེར་རྒྱུའི་མཐོང་ཚུལ་ཡོང་བ་ཞིག་ངེས་པར་དུ་བྱེད་དགོས། དེ་ནི་འཕྲལ་ཕུགས་གཉིས་ཀར་དགོས་པ་ཆེན་པོ་ཡོད། རྒྱ་གར་བ་ཤེས་ལྡན་ཡ་རབས་ཚོས་བོད་མིར་ཞེ་ཐག་པ་ནས་དགའ་པོ་བྱེད་པ་དང་། ང་ཚོ་བུ་སྤུན་ཡིན་ཟེར་བ་ལྟར་ང་ཚོས་ཀྱང་མཐུན་སྒྲིལ་གང་ཟབ་བྱེད་དགོས། རྡ་རམ་ས་ལ་ལྡི་ལིར་འབྲེལ་བ་མི་དམན་ཙམ་ཡོད་པ་ལྟར། ང་ཚོའི་མི་མང་ནས་འབྲེལ་བ་ལེགས་པོ་བྱ་རྒྱུ་གལ་ཆེན་པོ་འདུག་དེ་ནི་གཞིས་སྒར་གཅིག་གི་དོན་ཙམ་མིན་པར་བོད་སྤྱིའི་དོན་དུ་རྒྱ་གར་དང་འབྲེལ་བ་ལེགས་པོ་དགོས་པ་གལ་ཆེན་པོ་ཡིན། སྤྱི་ལོ་1964ཟླ་བ་9པའི་ཚེས་28ཉིན་མེ་སོར་བསམ་གླིང་གཞིས་སྒར་མི་མང་ལ་བསྩལ་བའི་བཀའ་སློབ།